རྒྱུ་མཚན་གཉིས་འདུག་བ། རྒྱུ་མཚན་སྔ་མ་དེ་སྙན་བརྩེ་བ་དང་ཤེས་རབ། སྙན་བརྩེ་བ་དང་ཤེས་རབ་ལ་གྲོལ་བའི་ཕྱིར་ཞེས་པའི་སྙན་བརྩེ་བ་དང་བྲལ་བ་ཟེར། དེ་མོ། ཁོ་རང་དེ་རེད་ཡོད་རྒྱུ་ཡིན་པ་དེ། དེ་དང་སྙན་བརྩེ་བ་དང་བྲལ་བ་དེ་རྒྱུ་མཚན་སྔ་མ་རེད། གཞུང་འོག་ལ་ག་རེ་གསུངས་ཀྱི་འདུག་ཟེར་ན། སྙན་བརྩེ་བ་དང་ཤེས་རབ་དང་བྲལ་བའི་ཕྱིར་དངོས་པོ་དང་དངོས་པོ་མེད་པ་དམིགས་པ་སྙིང་རྗེ་འཁོར་བ་དང་མྱ་ངན་ལས་འདས་པ་དམིགས་པ་ཡིན་པའི་ཕྱིར་ཞེས་གསུངས། འདུག་གསུངས་ཀྱི་ཡོད་རེད། ཚིག་ཁོ་རང་། ག་རེ་གསུངས་འདུག་ཟེར་ན། ཉོན་མོངས། དེ་ནི་དེ་དངོས་སུ་བསྟན་ནས་འབྲས་བུ་ལ་རིང་བའི་ཞི་བྱེད་དུ་ཤུགས་བསྟན་ཡོད། འདོད་ལྡན་གྲུབ་པའི་མཐའ་ཤེས་པའི་ཤེས་རབ་དང་བྲལ་བའི་ཕྱིར་ཟེར་དེའི་འོག་དེ་མ་ཐག་ཡོད་རེད། སྟོང་པ་ཉིད་རྟོགས་པའི་ཤེས་རབ་དང་བྲལ། ཡོད་མ་རེད། ཚིག་དེ་ང་ལ་རྒྱུས་ཡོད་རེད། ང་དོགས་གཅོད་བཏང་བ་ལ་དོགས་པ་བྱུང་། ད་ཡིན་དུས་ཚིག་དེ་ལ་ནི་འདྲ་ཡོད་རེད། ཉོན་མོངས་པའི་སྐྱེ་བ་འགོག་ཅིང་། ཉོན་མོངས་པའི་སྐྱེ་བ་བཀག་ཀྱང་། ཤེས་རབ་དང་བྲལ་བ་དང་ཞེས་རྟགས་གཅིག་སྟེ། རྒྱུ་མཚན་སྔ་མ་གཉིས། ད་རྒྱུ་མཚན་སྔ་མ་གཉིས་དེ་མིན་པ་བཤད་པ། གནས་པས། ཁུ་བའི་སྐྱེ་བའི་དངོས་པོ་ཙམ་མཐའ་གཅིག་ཏུ་དོར་བྱར་བཞེད་པའི་ཕྱིར་ཟེར་ནས་གཅིག་རྒྱུ་མཚན་གཅིག་ད་རྒྱུ་མཚན་དེ་ཡིས་དེ་ནི་ཡིན་ད་དེར་ཐལ་དེ་སྒྲུབ་བྱེད་ལ་ད་ག་རེ་སྒྲུབ་པ་རེད་ཟེར་ན། ཁུ་བའི་སྐྱེ་བའི་དངོས་པོ་ཙམ་མཐའ་གཅིག་ཏུ་དོར་བྱར་བཞེད་པ་དེ་རྒྱུ་མཚན་ག་རེ་སྒྲུབ་ཀྱི་ཡོད་རེད་ཟེར་ན། གོ་རྒྱུ་ག་རེ་འདུག་ཟེར་ན། བྱང་སེམས་སོ་སྐྱེ་དེ་ཚོ་ཁུ་བའི་སྐྱེ་བའི་དངོས་པོ་མཐའ་གཅིག་ཏུ་དོར་བྱར་བཞེད་ཀྱི་ཡོད་མ་རེད། དེ་བཞིན། དེའི་རྗེས་དོར་བྱར་བཞེད་པར་ཐལ། ཉོན་མོངས་པའི་སྐྱེ་བ་མ་ཟད་དེ་སྙིང་རྗེ་དང་སྨོན་ལམ་གྱི་སྐྱེ་བ་ཡང་འགོག་པར་འདོད་པས། ད་དེ་བྱང་སེམས་སོ་སྐྱེ་ལ་ཡོད་མ་རེད། བྱས་ཙང་འགོག་པར་འདོད་པའི་རྒྱུ་སྙིང་བརྩེ་བ་དེ་དང་འཁོར་བའི་སྐྱེ་བའི་རྒྱུ་སྙིང་བརྩེ་བ་དེ་དང་བྲལ་བའི་རྟགས་གཉིས་ད་དུང་སྔ་མ་འདི་ལ་འོག་མ་རེད། དཔེ་ཆ་མའི་འོག་དེ་ལ་ཡང་ད་ག་རེ་གསུངས་པ་ཟེར་ན་དོན་བསྡུ་རྒྱག་ཡས་འོག་ལ། སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བ་དང་། རྒྱུ་མཚན་སྔ་མ་གཉིས་གོ་ལྡོག་ནས་བརྗོད་པ་ནི་གཞུང་འདིའི་དོན་མིན་ཟེར་ཏེ་གཞུང་འདིར་འབྲེལ་བ་དང་ཟེར་བཞག་གོ། རྒྱུ་མཚན་སྔ་མ་གཉིས་པོ་དེ་སྲིད་མཐའ་ལ་གནས་པ་དེ་ལ་རྒྱུ་མཚན་གཉིས་ཡོད་པ། ཉན་ཐོས་སློབ་པ་སྲིད་པའི་མཐའ་ལ་གནས་པ་དེ་ལ་རྒྱུ་མཚན་གཉིས། དེ་ལ་དཔེ་ཆ་ཁོ་རང་ཚང་ཐེབས་ཡོད་རེད། མ་དེ་ག་རེ་ཆོས་གཉིས་བཞག་མ་ཟད། རྐྱེན་དེ་སྟོང་ཉིད་རྟོགས་པའི་ཤེས་རབ་བྲལ་བ་དང་ཁོ་རང་ལས། འདི་ལྷིང་པོ་ཡོད་མ་ལྷིང་པོ། སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བ་དེ་དང་རྒྱུ་མཚན་སྔ་མ་སྙིང་བརྩེ་བ་དང་བྲལ་བ་གཉིས་དེ་གོ་རིམ་ཐོག་ནས་བརྗོད་པ་ནི་གཞུང་འདིའི་དོན་མིན་པ་ཅན་ཡིན། དེ་ཚིག་ཁོ་རང་ལ་ཨ་ནི་འདུག་འོ་འོ། འགྲོ་སྟངས་མེད་པ་འདུག་འདི་ལབ་པ་དེ་ཡིན་ན། དེ་ལྟ་ལྟ། ད་ནི་རྒྱུ་མཚན་སྔ་མ་གཉིས་པོ། སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བ་དེ་དང་། རྒྱུ་མཚན་སྔ་མ་སྙིང་བརྩེ་བ་དང་བྲལ་བ་གཉིས། འཁོར་བའི་སྐྱེ་བའི་རྒྱུ་སྙིང་ བརྩེ་བ་དང་བྲལ་བ་དེ་གཉིས། དེ་གཉིས་རེད་བ། འོ་དེ་གཉིས་གོ་རིམ། དེ་གཉིས་རེད་བ། དེ་ཡིན་ན། ཚིག་གོ་ལ་ནུས་པ་ག་རེ་འདུག་ཟེར་ར། ཉོན་མོངས་པའི་སྐྱེ་བ་བཀག་ཀྱང་ཟེར་ལབ་པ་རེད་བ། འཁོར་བའི་སྐྱེ་བ་བླང་བ་ལ་བརྟེན་ནས་མི་གནས་པའི་མྱང་འདས་སྒྲུབ་པའི་ཐབས་ཤེས་རབ་དང་བྲལ་བའི་ཕྱིར་ཟེར་ད་རྟགས་ལ་བཀོད་པ་རེད། དེ་ག་རེའི་རྟགས་རེད་ཟེར་ན། ཉན་ཐོས་དགྲ་བཅོམ་པ་དེ་ཚོ་ཞི་མཐའ་ལ་གནས་པའི་རྒྱུ་མཚན་རེད། དེའི་དམ་ད་ག་རང་ནི་དེ་ནི་ལམ་སང་སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བ་དང་ཟེར་ལ། བྲལ་བ་དེ་ག་རེའི་རྒྱུ་མཚན་རེད་ཟེར་ན། ཉན་ཐོས་དགྲ་བཅོམ་པ་ཞི་མཐའ་ལ་གནས་པའི་རྒྱུ་མཚན་རེད། དེ་དང་དེ་ནི་སྟོང་ཞི་མཐའ་ལ་གནས་པའི་རྒྱུ་མཚན་བ་ས་རེད་ད། དེའི་མཚམས་དེ་ནས་ད་མི་གནས་པའི་མྱང་འདས་སྒྲུབ་པའི་སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བའི་ཕྱིར་ཟེར་ལབ་པ་རེད་བ། ད་སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བ་དང་དེ་རྒྱུ་མཚན་བ་རེད་བ། ད་དེ་ཉན་ཐོས་དགྲ་བཅོམ་པ་ཞི་མཐའ་ལ་གནས་པའི་རྒྱུ་མཚན་རེད་བ། བྲལ་བ་དང་། རྒྱུ་མཚན་སྔ་མ་གཉིས་ཟེར་དོ་བ། རྒྱུ་མཚན་སྔ་མ་སྙིང་བརྩེ་བ་དང་བྲལ་བ་གཉིས། རྒྱུ་མཚན་སྔ་མ་གཉིས་ཟེར་ག་ལ་ད་སྔ་མ་ག་རེ་རེད་ཟེར་ན། སྙིང་བརྩེ་བ། སློབ་པ་དེ་ཚོ་སྲིད་མཐའ་ལ་གནས་ཡོད་ལ་རྒྱུ་མཚན་གཉིས་ཡོད་རེད། ད་ཁྱོད་ག་པར་སླེབས་སོང་དེ་ཚིག་གོ་ལ་ཀྱང་མ་བདེ་བ་ཅན་མ་ཡིན་དགོས་གཉིས་པ་རེད་རེད་རེད། རྒྱུ་མཚན་སྔ་མ་གཉིས་རྟགས་ཀྱི་ཙམ་ལ་སླེབས་དགོས་རེད་མ་གཏོགས་ཡོང་ས་ཡོད་མ་རེད། ཚིག་ཁོ་རང་ལ་ནུས་པ་ཐོན་ཡས་ཡོད་མ་རེད་ཡ། ཤེས་རབ་དང་བྲལ་བ་དང་། སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བ་དེ་ཉན་ཐོས་དགྲ་བཅོམ་པའི་ཞི་མཐའ་ལ་གནས་པའི་རྒྱུ་མཚན། རེད། གོ་ལྡོག་ནས་བརྗོད་པ་གཞུང་འདིའི་དོན་མིན་ཞེས་གོ་ལྡོག་རྒྱུ་མཚན་ག་རེ། གོ་ལྡོག་ནས་བརྗོད་པ་གཞུང་འདིའི་དོན་མིན། དེ་སྔར་གྱི་རྒྱུ་མཚན་སྔ་མ་གཉིས་པོ་དེ་སྲིད་མཐའ་ལ་གནས་པའི་རྒྱུ་མཚན་སྔ་མ་གཉིས་པོ་དེ་དང་། དེ་ནི་ག་རེ་ཟེར་ན་ད་ལྟ་ཞི་མཐའ་ལ་གནས་པའི་རྒྱུ་མཚན་སྟོང་ཉིད་རྟོགས་པའི་ཤེས་རབ། ད་ཉན་ཐོས་དགྲ་བཅོམ་པའི་ཞི་མཐའ་ལ་གནས་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བ་དེ་ཕར་གོ་ལྡོག་ནས་བཤད་ན། སྔར་ཡང་བདག་མེད་རྟོགས་པའི་ཤེས་རབ་དེ་སྲིད་མཐའ་འགོག་བྱེད་ལ་བཤད། སྙིང་རྗེ་ཞི་མཐའ་འགོག་བྱེད་ལ་བཤད་པ་ཡིན་ལ། དེ་གོ་རིམ་དུ་ཕར་ལྡོག་ན་འགྲིག་གི་མ་རེད། འདི་གཞུང་འདིའི་དོན་ཕྱོགས་ལ་འགྲོ་གི་ཡོད་མ་རེད་གསུངས། དེ་ནི་ད་ལྟ་དེ་ལ་གོ་དོན་དགོས་དོ། ག་རེ་ཡིན། སྟོང་པ་ཉིད་རྟོགས་པའི་ཤེས་རབ་དང་བྲལ་བ་དང་རྒྱུ་མཚན་སྔ་མ་གཉིས་དང་གོ་ལྡོག་ནས་བརྗོད་པ་ཟེར་ལབ་དགོས་དོ། ཡང་གོ་རིམ་སྔ་མ། རྒྱུ་མཚན་སྔ་མ་གཉིས་གོ་ལྡོག་ཟེར་ཡ་དེ་རྒྱུ་མཚན་སྔ་མ་གཉིས་བཞག་ཡིན་ན་ཁོ་རང་གཉིས་གོ་ལྡོག་ཡིན་མ། སྟོང་པ་ཉིད་རྟོགས་པའི་ཤེས་རབ་དང་བྲལ་བ་ལ་གོ་ལྡོག་མ་གཏོགས་ཟེར་ས་ཚུལ་མི་འདུག་རྒྱུ་མཚན་སྔ་མ་གཉིས་པོ་དེ་ལ་ག་རེ་འདུག་ཟེར་ན། གཙོ་བོ་འཕགས་པ་སྲིད་མཐའ་ལ་གནས་པའི་རྒྱུ་མཚན། དེ་ལྟ་བུའི་རྒྱུ་མཚན་གཉིས་ཡོད་རེད། རྒྱུ་མཚན་གཉིས་ཡོད་ད་ཡོད། རྒྱུ་མཚན་གཉིས་པོ་དེ་ངོ་ཐོག་གི་སྲིད་མཐའ་ལ་གནས་པའི་རྒྱུ་མཚན་གཉིས་པོ་དེ་དང་ཞི་མཐའ་ལ་གནས་པའི་རྒྱུ་མཚན་གཅིག་འདུག་བ། འོ་དེ་གཉིས་པོ་དེ་ཕར་གོ་རིམ་ཕར་ལྡོག་སྟེ་བཤད་ན། གཞུང་གི་དོན་ཆུང་ལ་འགྲོ་གི་མ་རེད་དེ། རྗེ་རང་གི་གསུང་ལ་གོ་རིམ་དེ་མ་རྟོགས་པ་བཤད་དགོས་རེད་གསུངས་ནས་རྗེ་ཡི་གསུང་ལ་གསུང་གི་ཡོད་རེད་གསུངས། རྗེ་ཡི་གསུང་ལ་གསུང་གསུང་ག་ལ་དེ་ངག་རྒྱུན་གྱི་སྟེང་ནས་རྗེ་ཡི་གསུང་ལ་གསུང་གི་ཡོད་རེད་གསུངས། ད་ལྟ་གཞུང་འདི་ལ་དེ་ནི་རྗེ་རིན་པོ་ཆེས་གསུངས་འདུག་ག་ཟེར་གཏུག་ས་ཡོད་མ་རེད། ཁུལ་བྱས་ད་དེའི་རྒྱུ་མཚན་ཡོད་སྒྲུབ་རྒྱུ་དང་ད་དེ་སྒྲུབ་པ་དེ། རྒྱུ་མཚན་ལམ་ལ་ལྟོས་ཏེ་སྲིད་མཐའ་ལ་གནས་མ་གནས་ཟེར། རྒྱུ་མཚན་ལམ་ལ་ལྟོས་ཏེ་སྲིད་མཐའ་ལ་གནས་པའི་སྒྲུབ་བྱེད། རྒྱུ་མཚན་ག་རེ། རྒྱུ་མཚན་ལམ་ལ་ལྟོས་ཏེ་སྲིད་མཐའ་ལ་གནས་པའི་སྒྲུབ་བྱེད། ཉན་ཐོས་སློབ་པ་འཕགས་པ་དེ་ཚོ་ད་སྲིད་མཐའ་ལ་གནས་པའི་རྒྱུ་མཚན་རེད་བ། ནོ་རེད། རྒྱུ་མཚན་ལམ་ལ་ལྟོས་པའི་སྲིད་མཐའ་ལ་གནས་པའི་སྒྲུབ་བྱེད། རྒྱུ་མཚན་ལམ་ལ་ལྟོས་པའི་སྲིད་མཐའ་ལ་གནས་པའི། རྒྱུ་མཚན་སྔ་མ་གཉིས་སྲིད་མཐའ་ལ་གནས་པའི་རྒྱུ་མཚན་རེད་བ། ནོ་རེད། རྒྱུ་མཚན་ལམ་ལ་ལྟོས་པའི་སྲིད་མཐའ། ད་རྒྱུ་མཚན་སྔ་མ་གཉིས་པོ་དེ་སྲིད་མཐའ་ལ་གནས་པའི་རྒྱུ་མཚན་དེ་རེད་བ། དེ་དང་། དེ་ན་ཞི་མཐའ་ལ་གནས་པའི་རྒྱུ་མཚན་དེ་སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བའི་རྒྱུ་མཚན་གྱིས་དགྲ་བཅོམ་པ་ཞི་མཐའ་ལ་གནས་པར་སྒྲུབ་པ་རེད་བ། རེད། ཁོ་ཡི་རྗེས་དེ་ནི་ཁོ་ཚོ་གོ་རིམ་ཕར་དུས་ཀྱི་སྙིང་རྗེ་དེ་ཞི་མཐའ་འགོག་བྱེད་ལ་བཤད། ད་ལན་སྙིང་རྗེ་དེ་སྲིད་མཐའ་ལ་གནས་པའི་རྒྱུ་མཚན་ལ་བཤད། རེད། སྟོང་ཉིད་རྟོགས་པའི་ཤེས་རབ་དང་བྲལ་བ་དེ་བདག་མེད་རྟོགས་པའི་ཤེས་རབ་དང་བྲལ་བ་དེ་ཞི་མཐའ་ལ་གནས་པའི་རྒྱུ་མཚན་ལ་བཤད་པ་རེད་བ། དེ་ནུབ་བལྟས་པའི་སྒང་ལ་གོ་རིམ་དེ་ཕར་ལོག་པའི་བཟོ་འདྲ་ཞིག་ཡོང་གི་འདུག་འོ་དེ་གོ་རིམ་དེ་ལྡོག་སྟེ་བཤད་ན་གཞུང་གི་དོན་སྦྱོར་ལ་འགྲོ་གི་མ་རེད་གསུངས་ཏེ་རྗེ་ཡི་གསུང་ལས་བྱུང་བ་ཟེར། ད་རྒྱ་ཚ་རིན་པོ་ཆེ་ཡང་ཁུངས་དེ་མེད་ཞུ་གི་མི་ཟ་ཡོད་མ་རེད། ད་ལྟ་དེ་འགྲེལ་པ་མཐོང་ས་གི། སྲིད་མཐའ་འགོག་བྱེད་ལ་བདག་མེད་རྟོགས་པའི་ཤེས་རབ་བཤད་ཆོག་གི་རེད་བ། དེ་ལྟར་ན་ཚིག་རིས་དུ་བསྡུས་པ་བྱས་ན་ད་ལྟ་ད་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཞི་མཐའ་འགོག་བྱེད་རེད་དེ། འགྲེལ་པ་མཐོང་ས་གི་ཚིག་རིས་ནང་བཞིན་བྱས་ཡོང་ན། སྙིང་བརྩེ་བ་དང་ཤེས་རབ་དང་བྲལ་བས་དངོས་པོ་དང་དངོས་པོར་མེད་པར་དམིགས་པ་ཉིད་ཀྱིས་འཁོར་བ་དང་མྱ་ངན་ལས་འདས་པ་ལ་གནས་པ་ཡིན་པར་ཤེས་པར་བྱའོ། དངོས་པོ་དང་ཟེར་རེད་ག་ལ། འཁོར་བ། འཁོར་བ་བཞག་པ། དངོས་པོ་འཁོར་བ་ལ་བྱ། དངོས་པོ་མེད་པ་ཞི་བ་ལ། ཞི་བ་ལ་བཞག་མྱང་འདས་ལ་བྱ། མྱང་འདས་ལ་བཞག་དེ་ག་རེ་བྱེད། ཨ་ནི་འཁོར་བ་དང་མྱ་ངན་ལས་འདས་པ་ལ་གནས་པ་ཡིན་པར་ཤེས་པར་བྱའོ་ཟེར་ན་འདོད། ད་འོག་མའི་སྐབས་སུ་འཁོར་བ་དང་པོ་བྱས་ནས་གོང་གི་སྐབས་སུ་སྙིང་བརྩེ་བ་དང་བྲལ་བ་དང་པོ་བཀལ་བ་ཡིན་ཙང་སྙིང་བརྩེ་བ་དང་བྲལ་བ་དེ་ག་རང་ལ་རྒྱུ་མཚན་དུ་བྱས་ནས་འཁོར་མཐའ་གནས་པ་དེ་འགྲོ་བས་ཟེར་ན་ད་ལྟ་དེ་རྣམ་བཤད་སྐབས་སུ། ཡང་ན་ནི་མི་གོ་གི་དང་མི་འདུག་སྟེ་འགྲེལ་པ་དག་ལ་གཞུང་གི་དགོངས་དོན་དག་བྱང་སེམས་ལ་ལ་དེ་འདྲ་རྗེས་ལ་ཡིན་ན། རྣམ་བཤད་སྙིང་པོའི་རྒྱན་ཡིན་ན་གསུང་ཡས་དེ། གཞི་ཀུན་རྫོབ་ལ་བལྟས་ཏེ་སྲིད་མཐའ་ལ་གནས་པའི་སྒྲུབ་བྱེད་རེད། མ་རེད་མ་རེད། གང་ཡིན་ན་དེ་ཁྱེད་རང་ཚོ་ཡིན་ན་ག་ཡང་ན། དེ་མ་རེད་དེ་ཡིན་ན་ལེགས་བཤད་ཟིན་བྲིས་ཁོ་རང་ཚོ་ལ་གོ་ལྡོག་རེད་ཟེར་ཡོད་རེད། མ་རེད། ཁྱེད་རང་ཚོ་ཡིན་ན་འཁྲུག་ས་ཡིག་དེ་ནས་འཁྲུག་ཡོད། ད་དཔེར་ན་ཡིག་མགོ་བོ་ལ་ག་རེ་གསུངས་ཡོད་ཟེར་ན་དེ་ནི་མ་རྣམ་བཤད་སྙིང་པོའི་རྒྱན་ལ་དེའི་ཁ་ཐུག་དེ་ནས་གསུངས་ཡོད་ལ། མགོ་ཡ་ལ། གཞི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལྕགས་ཀྱུ་མ་ཡི་ཞལ་འཛིན་དུས་གསུམ་འཇམ།